ཡང་། ཁྱེད་རང་ཚོ་གལ་སྲིད་ང་འོས་བསྡུ་ནང་ལངས་པ་དང་ཁྱེད་ཚོ་ང་ལ་དཔེ་ནག་པོ་བཟོ་ཡག་བསམ་བློ་བཏང་སོང་ཨ། ད་ང་འདི་ཁ་མ་ར་དེ་དེ་ང་བསྡད་ས་མི་འདུག་ཨ། ང་བསྡད་ས་མེད་ཉིན་བཟོ་ཉིན་དེ་ཁྱེད་རང་ཚོ་ཡིན་ད། རེད་བ། དེ་འདྲ་ཡིན་པ་སོང་ཙང་ངས་དཔང་རྟགས་རེད། ད་གིན་ངས་ལབ་ཡག་དཔང་རྟགས་དེ་འདི་ཡིན་རེད་བ། ངས་ཁྱེད་རང་ཚོ་ག་རེ་བཤད་པ་དེ་ད་ག་རང་རེད། འདི་ནང་ལ་ང་ཚོ་དྲི་བ་དྲིས་ལན་གྱི་བརྒྱུད་རིམ་དང་བཅས་པ་ཡོད་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་ཁྱེད་འགྲིག་མ་འགྲིག་འདི་འདྲ་འདུག་ན་ཁྱེད་རང་ང་ལ་དྲི་བ་བཏང་ཤོག་ངས་ལན་རྒྱག་དགོས་རེད་བ། ད་འདི་ཁོ་འདི་འདྲ་ཞིག་ཐབས་ཤེས་འདི་མོ་ཞིག་བྱུང་མ་སོང་རེད་བ། ང་རྩ་བའི་སྒྲོམ་གཞི་བྱས་པ་ཡིན་ན་འདི་འདྲ་དགོས་ཡ་ཡོད་མ་རེད་བསམ་སོང་ར། ད་ལོ་གསུམ་ལ་ངས་ཁ་མ་ར་བསྡད་དེ་མིན། ད་ཁ་མ་ར་འགྲོ་ཡ་རང་རེད། ང་འོས་བསྡུ་ནང་འགྲོ་གི་རེད། ངས་འདི་འདྲ་ལབ་གི་མ་རེད་བ། ད་རེད་བ། ཡིན་ན་ཁྱེད་ཚོ་ང་བཞག་མ་སོང་ཨ། ང་ནག་པོ་བཟོ་ཡག་འབད་བརྩོན་དཔེ་བྱས་སོང་ཨ། ད་ད་དུང་འདི་གོམ་པ་དང་པོ་རེད། ད་འདི་བརྙན་ཐུང་དང་པོ་རེད། ད་ཡིན་ན་ཚོགས་པ་སུས་བཙུགས་མ་བཙུགས་ཟེར་གྱི་ཡོད་རེད་བ། གཞི་རིམ་མི་མང་རིན་པོ་ཚོགས་པ་སུས་བཙུགས་མ་བཙུགས་ཟེར་གྱི་སྒྲ་སྒམ་བཟོ་ཡ་ལྷག་བསྡད་ཡོད། ད་ངས་བཟོ་གི་ཡིན་ད་རེད་བ། སུས་བཙུགས་འདུག་ད་མི་འདུག་གཞན་ནས་ང་ཡོང་གི་ཡིན་ད། འོ་འདུག་སེ་ཞུ་ཡ་ཡིན་རེད་བ། ད་ལྟ་འདི་ང་ཚོ་སྔོན་རྩིས་དང་འབྲེལ་བའི་སྐད་ཆ་ཅིག་རེད། ཨ་ནི་གཞི་རིམ་མི་མང་རིན་པོ་ཚོགས་པ་ཐོག་མ་སུས་བཙུགས་འདུག་མི་འདུག་ངས་རིམ་པས་རིམ་པས་སྐད་ཆ་བཤད་ཀྱི་ཡིན་ད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཁྱེད་རང་འདི་ཐོག་ལ་མ་འགྲིག་པ་མ་འཐུས་པ་འདུག་ན་བཤད་ཤོག་ལབ་ནས་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ད་ང་ཚོ་ལོ་སྔོན་མའི་སྐབས་ལ་ཡ་རྩིས་ཁྲ་ཚང་མ་མར་ལོག་ཡོང་དུས་ཙམ་པ་ལ། ད་ལྟ་ཁ་སང་ཚོགས་གཙོ་ལགས་ཀྱིས་འདུག་སེ་མར་ལོག་ཡོང་དུས་ཙམ་པ་ལ། ལོ་སྔོན་མ་ཨ་ནི་2023གི་ལོ་ལ་ཡ་སྒེར་བརྒྱུད་ནས་ཁེ་ན་ཌ་སྒེར་བརྒྱུད་ནས་ཨ་ནི་འབུམ་དྲུག་དང་སྟོང་ཕྲག་ཁ་ཤས་ཅིག་བྱུང་ཡོད་རེད། དེ་རྩིས་ཁྲ་ནང་ལོག་གནང་མ་སོང་། འདི་ག་འདྲ་ཡིན་ན་ཟེར་ཡ་ཅིག་དེ་ཅིག་ཞུ་དགོས་བྱུང་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་དྲི་བ་གསུམ་པ་དེ་ཡང་ང་རང་གི་རྩིས་ཁྲ་ལྟ་ཡོང་དུས་ཙམ་པ་ལ། ཁྱེད་རང་ང་ཚོ་རྩིས་ཁྲའི་ནང་དྲི་བ་དྲི་ཡ་དེ་སྔོན་མ་གི་མ་ཤེས་ཤིག་དང་ད་ལྟ་ཞིག་བསྡུར་ས་མེད་ན་ང་ཚོ་མཉམ་དུ་ལས་ཀ་མེད་དེ་རྩིས་ཁྲ་ག་ནས་ང་ཚོ་ཧ་གོ་མ་རེད་བ། ཡིན་ན་ང་ཚོ་རྩིས་ཁྲ་བསྡུར་ཡོང་ཙམ་པ་ལ་ན་ནིང་གི་སོང་དང་ད་ལོ་སོང་ཞིག་བསྡུར་ཡོང་ཙམ་པ་ལ་ན་ནིང་གི་ལམ་གྲོན་འདི་འབུམ་17་25399རེད་ཤག་བ། ད་ལོ་གི་ལམ་གྲོན་འདི་ཨ་ནི་འབུམ་23་4579་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཕལ་ཆེར་འབུམ་དྲུག་ཟིན་མ་ཟིན་ཞིག་རེད་བ། དེ་འདྲ་ཞིག་གི་ཁྱད་པར་འདུག་དེ་ཡིན་ཙང་ཕྱི་ནང་གི་བརྗོད་པ་ཡོང་ཆོག་པ་དང་ག་འདྲས་ཡོང་ན་བསམ་པ་ཞིག་ང་དོ་སྣང་རེ་བྱུང་སོང་། ག་རེ་ཟེར་ན་མི་ད་ལོ་ཉུང་བ་ཡོད་རེད། ན་ནིང་མང་བ་ཡོད་རེད་བ། ཡིན་ན་འགྲོ་སོང་ད་ལོ་མང་བ་ཞིག་དེ་ག་འདྲས་ཡོང་ན་བསམ་པ་རེ་ཞིག་དེ་ང་ཕྱིར་ནང་བྱུང་སོང་། དེ་བཀའ་འདྲི་ཞིག་ཞུ་བ་ཡིན། ངས་གསལ་བོ་བཀའ་འདྲི་ཞུ་ཡ་དེ་ཨ་ནི་ཕྱི་རྒྱལ་ནས་ཡོང་མཁན་རྣམ་པ་ཚོ་ལ་ཡ་ན་ནིང་ག་ཚོད་སོང་ཡོད་རེད། ད་ལོ་ག་ཚོད་སོང་ཡོད་རེད། འགྲོ་སོང་བ་དེ་ཞིག་གསལ་བོ་ཞིག་གནང་རོགས་གནང་ལབ་ནས་དེ་འདྲ་ཞིག་བཀའ་འདྲི་ཞུ་འདོད་བྱུང་སོང་། དེ་ཞིག་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ཟེར་ན་མ་འོངས་པ་ང་ཚོ་ཅིག་ཚོགས་པའི་གི་ད་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་གདམ་དུས་སྐབས་ལ་ཡིན་པ་ཡིན་ན་ཡང་ང་ཚོ་ཚོགས་པ་ཚོགས་གཙོ་ཚོགས་གཞོན་གདམ་ཕྱོགས་ཐོག་ལ་ཡིན་པ་ཡིན་ན་ཡང་བསམ་བློ་བཏང་ས་ཤེས་ཤིག་ཆགས་ས་རེད་བསམ་གི་འདུག་ག་རེ་ཟེར་ན་ང་ཚོ་འབུམ་མང་པོ་ཞེ་པོ་ཅིག་འགྲོ་སོང་བཏང་དགོས་ཀྱི་ཡོད་ན་ཨ་ནི་འདི་ནང་བཞིན་གྱི་མི་ཅིག་ང་ཚོ་རྒྱ་གར་ནང་རག་གི་རེད་མ་རེད་རོ། འདི་ང་ཚོ་ཚོང་འབྲེལ་བྱེད་ཆོག་གི་རེད་བ། ལྷག་བསམ་ཅན་འཇོན་ཐང་ཅན་རྣམ་དཔྱོད་ཅན་དེ་འདྲས་རྒྱ་གར་ནང་ཡོད་ཀྱི་རེད། དེ་ཡོད་པ་ཡིན་ན་ཨ་ནི་ཕྱི་རྒྱལ་ནས་འགྲོ་སོང་ཆེན་པོ་བཏང་དགོས་ཡ་མི་འདུག་བ། ད་དེ་ཚོགས་པའི་དཔེ་ཆ་རེད་བ། ད་འདི་ནི་ཡིན་དུས་ཙམ་པ་ལ་ངས་དྲི་དགོས་ཡ་གི་རྒྱབ་ལྗོངས་འདྲ་བོ་དེ་ཡིན་མ་གཏོགས་གཞན་པ་རྒྱབ་ལྗོངས་འདྲ་བོ་དེ་འདྲས་གང་ཡང་མིན་ལ་འོ་དེ་འདྲས་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ། གོང་དུ་མང་པོ་ཅིག་གསུངས་ཤག་ང་ཚོ་300། ཚོགས་མི་300ལྷག་ཙམ་ནང་ལོགས་ལ་ང་ཚོ་རང་གཞི་རིམ་མི་མང་ནང་ལ་ཡོད་རེད་བ། ང་རང་རང་ནང་ལོགས་ལ་མ་མཐུན་པ་དང་ཨ་ནི་གཅིག་གིས་གཅིག་ལ་ཕར་མཛུབ་གུ་བཙུགས་རེས་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་ག་འདྲས་བྱས་ནས་ད་གཞི་རིམ་མི་མང་ལ་ཁྲི་ཕྲག་མང་པོ་གི་ཕྱི་ལོགས་ནས་རྒྱབ་སྐྱོར་གནང་མཁན་དེ་ཚོ་ལ་ང་ཚོ་ག་འདྲས་བྱས་ནས་ཕར་ཨ་ནི་བརྡ་ལན་སྤྲད་ཡ་ཡིན། ང་ཚོ་སྤྱི་འཐུས་ཀྱི་ཕྱག་ལས་ཡག་པོ་གནང་གི་མེད་པ་དེ་ང་ཚོ་ག་འདྲས་བྱས་ནས་ནི་ཕར་གདོང་ལེན་བྱེད་ཀྱི་ཡིན། ང་ཚོའི་གི་ད་ལྟ་རེ་འདུན་དང་པོ་དེ་གྲུབ་ཡོད་ར། གཉིས་པ་གསུམ་པ་ང་ཚོ་ག་འདྲས་བྱས་ནས་མཇུག་གཏོང་གི་ཡིན། སོང་ཙང་ད་སྐུ་མཁྱེན་ཚང་མས་ཀྱི་དགོངས་པ་ཡག་པོ་བཞེས་རོགས་གནང་། དགེ་བཤེས་འོ་ཁ་ཆེན་ལགས་ཡིན་ན་ཀྱེ་ད་ལྟ་དེ་ལ་དྲི་བ་བཏང་ཆོག་གི་རེད་གསུངས་ཤག་བློ་ཁྲིམས་ལགས་ཀྱིས། དེ་བདེན་པ་རེད། བཏང་ཆོག་གི་རེད། ད་ཡིན་ན་ཡང་ད་རིང་འགོར་ཐུབ་ཀྱི་མི་འདུག་དགེ་བཤེས་འོ་ཁ་ཆེན་ལགས་ཀྱིས་དྲི་བ་བཏང་ཡ་འདི་གི་ཀུན་སློང་དེ་ཡག་པོ་མ་རེད། དེ་ང་ཚོ་ཕྲུ་གུ་ཆུང་ཆུང་མ་རེད་བ། སྐུ་མཁྱེན་དགོངས་དག་ད་དགེ་བཤེས་འོ་ཁ་ཆེན་ལགས་ཁྱེད་རང་གིས་ཟླ་ཉིན་ཡང་དེ་ག་རང་རེད། ག་ཚོད་འགྲོ་སོང་འགྲོ་རེད། ཕྱི་རྒྱལ་ནས་ཕེབས་མཁན་རྒྱུན་ལས་ལ་ག་ཚོད་འགྲོ་སོང་འགྲོ་རེད། དེ་འདྲའི་ཕྱི་རྒྱལ་བཀར་ནས་ཕྱི་རྒྱལ་ནས་ཕེབས་མཁན་གྱི་རྒྱུན་ལས་ལ་འགྲོ་སོང་ག་ཚོད་འགྲོ་གི་རེད། གནམ་གྲུ་ཊི་ཀེ་ཊི་ལ་ག་ཚོད་རེད། དེ་གཅིག་པོ་རེད། ད་དེ་ལས་འཕྲོས་པའི་གང་ཡང་གནང་གི་ཡོད་མ་རེད། ད་གཞི་རིམ་མི་མང་ནས་ད་འདོད་དེ་ལས་ལྷག་ཕྱི་རྒྱལ་ནས་ཕེབས་མཁན་གྱི་གཞི་རིམ་མི་མང་གི་རྒྱུན་ལས་དེ་ཚོ་སོ་སོ་སྦ་ཁུག་ནས་ཕར་བཏོན་བྱས་ནས་ཕ་གི་ལ་མི་མང་ཐུག་གི་ཡོད་ན་རེད། མི་མང་ཏིས་ཉམ་ཆུང་བ་ཐུག་གི་ཡོད་ན་རེད། ཏིས་དཀའ་ངལ་ཡོད་མཁན་ཐུག་གི་ཡོད་ན་རེད། ངོ་ཤེས་པ་ཐུག་གི་ཡོད་ན་རེད། གང་བྱས་ཨ་ནི་འདི་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་ཐུག་གི་ཡོད་ན་དེ་ཚོ་ལ་ཕར་སྒེར་གྱི་ཐོག་ནས་ཐུགས་རྗེ་ལེགས་འབུལ་ཕུལ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་དང་ཞལ་ལག་བཏང་ཡ་དང་འགྲོ་སོང་སྟོབས་ན་འདི་བཏང་གི་ཡོད་རེད་ད། འོ་དེ་འདྲ་བྱས་ནས་ད་ད་ལྟ་དེ་དགེ་བཤེས་འོ་ཁ་ཆེན་ལགས་ཀྱིས་དྲི་བ་བཏང་བ་དེ་བཏང་ཆོག་གི་རེད། འོན་ཀྱང་ཁོང་གིས་རྒྱབ་ལྗོངས་བྱེད་དུ་འདི་ངོས་ལེན་ད་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། ད་ད་རིང་ང་ཁ་རི་ཁ་ཐུག་ཡིན། དེ་འདྲས་ང་འདི་མེད། ཁ་ལོར་ད་ང་ཁ་ལོ་རེད། ཁྱེད་རྣམ་པ་ནང་བཞིན་གྱི་ལས་ཁ་ལོ་རེད། འདི་གཅིག་གི་སྐད་ཆ་དེ་ཚོ་སྐོར་སྐོར་ནས་ཅིག་སྙན་པོ་བྱས་ནས་ཡང་ཅིག་རྡོག་རྡོག་བྱས་ནས་ཅིག་ཞུས་འོང་དུ། དགེ་བཤེས་ལགས་ད་གསན་རོགས་གནང་། ད་ལོ་ར་ཕྱོགས་མཐའ་ཁག་ཚང་མ་ནས་ཨ་ནི་ཕར་ལམ་གྲོན་འདི་ཕར་ཕུལ་ཡོད་རེད། ད་ནིང་ལོ་ཡིན་ན་ནི་ང་ཚོ་ཁ་ཤས་ཀྱིས་རྒྱབ་རང་འཁུར། མང་ཆེ་རྒྱབ་རང་འཁུར། ཨ་ནི་ཁ་ཤས་ཕྱེད་ཀ་རང་འཁུར་དེ་འདྲས་གནང་ཡོད་རེད། སོང་ཙང་ད་འདིའི་ཐོག་ལ་ཚང་མ་གཙང་མ་ཅིག་ཆགས་པའི་རེ་བ་ཞུ་གི་ཡོད། ད་ང་ཚོ་དེ་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ཐོག་ནས་ད་འདི་གལ་ཆེ་ཤོས་ཅིག་བརྩིས་ནས་ང་ཚོ་ཚང་མ་དེ་ལ་འཛོམས་ཡོད་རེད་བ། སོང་ཙང་ད་འདི་ནི་མ་ལ་ཚོགས་མི་སུ་གཅིག་གིས་སྐུ་མཁྱེན་ད་འདི་ལ་ལན་འདེབས་དང་གསལ་བཤད་དང་། གལ་སྲིད་ཨ་ནི་རྣམ་པ་ཚོས་ཀྱིས་འདི་གལ་ཆེན་པོ་བརྩི་གི་ཡོད་ན། གཞི་རིམ་མི་མང་འདི་གལ་ཆེན་པོ་བརྩི་གི་ཡོད་པ་ཡིན་ན། ཨ་ནི་ད་ད་ལྟ་ནས་བྱས་ནས་རྣམ་པ་ཚོས་ཀྱིས་ད་འདི་ལ་གསལ་བཤད་དང་ཐུགས་རྗེ་ལེགས་འབུལ་དང་འདི་སྒང་ལ་ཁ་སྣོན་རྒྱག་པ་འདི་ཨ་ནི་ཕེབས་དགོས་ཡ་མི་འདུག་ཨ་ནི་དེ་ད་ལྟ་མཐའ་མ་དེ་ལ་ང་ཚོའི་རྒྱུན་ལས་ལྷ་རྗེ་བུ་ཆུང་ལགས་ཀྱིས་ནི་ཕར་གསལ་ཞིང་གསལ་བ་གསུངས་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་ནི་ཡང་སྐུ་མཁྱེན་ཚོགས་མི་སུ་གཅིག་གིས་ད་འདི་ཐོག་ལ་དགེ་བཤེས་འོ་ཁ་ཆེན་གྱི་དྲི་བ་དང་ག་རེ་ཡིན་ན་ཀྱེ་ད་དེ་ལ་དེ་ནི་མ་ལ་ཚོར་བ་རྣོན་པོའི་ཐོག་ནས་ག་རེ་གསུངས་ཡོད་པ་དེ་ཚོ་ཆ་ཚང་ལ་ད་ལན་འདེབས་དགོས་ཡ་མི་འདུག་ཞུ་ཡ་ཡིན། ཨ་ནི། དེ་ཡང་ཡིན་པ་ཡིན་ན་གཞི་རིམ་ད་ན་ཉི་མ་གི་སྐབས་དེ་དུས་ཚོགས་གཙོ་ཡིན་གྱི་ཡོད་རེད། མོ་རང་ཡིན་པ་ཡིན་ན་དྲི་བ་བཏང་པ་ཡིན་ན་དྲིན་ལན་རྒྱག་གི་མི་འདུག་ལྷག་པར་དུ་རྩིས་ཁྲ་སྐོར་ལ་དྲི་བ་བཏང་པ་ཡིན་ན་དྲིན་ལན་རྒྱག་དགོས་རེད་བ། རྒྱག་གི་མི་འདུག་བ། དེ་ནས་མ་རྒྱབ་ཟེར་ནས་གུས་མོ་གཞན་པ་ལ་ཡང་སྐུལ་མ་གཏོང་གི་འདུག་བ། དེ་འདྲ་བྱས་པ་ཡིན་ན་དེ་ནས་མ་འོངས་པ་མོ་རང་ལག་པ་ལ་དབང་ཆ་འདྲ་བོ་དེ་འདྲ་ཆེན་པོ་ཤོར་བ་ཡིན་ན་དེ་ནས་ས་འོག་ཏག་ཏག་ཅིག་གུས་པ་སྒེར་གཅོད་བྱེད་པ་དང་རུལ་སུངས་བྱེད་པ་དེ་བརྒྱ་ཆ་100གི་རེད། རྩིས་ཁྲ་ལ་དྲི་བ་བཏང་པ་ཡིན་ན་རྩིས་ཁྲ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། པེ་ཤ་6000ལྷག་ཅིག་ཚང་གི་མི་འདུག་ལབ་གི་འདུག་བ། ཁ་ན་ཌ་གི་ཌོ་ལར་རེད་ཟེར་གི་འདུག་བ། ད་དེ་འདྲ་6000ཅིག་མ་ཚང་པ་ཡིན་ན་ཞེ་པོ་ཅིག་ཚང་གི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ལ་འོང་འགྲོ་ནས་འགྲེལ་བཤད་ཡག་ཐག་ཆོད་རྒྱག་དགོས་རེད་བ། རྒྱག་ག་ཉན་གི་མི་འདུག་བ།